ལྷན་རྒྱས་ལྷག་དཀར་བཟང་། མ་བརྗེད་ཡུན་རིང་། དེ་སྔོན་གྱི་ལྷག་དཀར་ལེ་ཚན་ནང་ལོགས་ལ་ཡ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་དགོངས་པ་རྫོགས་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ཡང་སྲིད་ག་འདྲས་ངོས་འཛིན་གནང་ཡོད་མེད་ཐོག་དེ་སྔོན་བརྙན་ཐུང་ནང་ལོགས་ལ་བཟོས་ཡོད། ཀེའུ་ཚང་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་གི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ངོས་ནས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་1936ལ་ཡ་ཡང་སྲིད་ངོས་འཛིན་འཁྲུལ་བྲལ་ཡིན་པ་མཁྱེན་ཐུབ་པ་རེད་དེ། ཡིན་ནའི་ལྷ་ས་བར་དུ་ཕེབས་ཡག་དེ་1939ཨ་མདོ་ནས་འདུག་སེ་ཕེབས་ཐུབ་ཡོད་མ་རེད། རྒྱུ་མཚན་དེ་ག་རེ་ཐུག་བསྡད་རེད་ཟེར་ན། མི་གཅིག་ལ་ཐུག་བསྡད་ཡོད་རེད། དེ་སུ་རེད་ཟེར་ན། དེའི་སྐབས་ཀྱི་ས་ཁུལ་གྱི་དམག་དཔོན་ཟེར་ན་འགྲིག་འདུག་ས་ཁུལ་དེ་གི་དཔོན་པོ། ཨ་ནི་རྒྱ་ནག་གི་ཁ་ཆེའི་འགོ་ཁྲིད་མ་པུ་ཧྥང་ཟེར་མི་དེ་ཐུག་བསྡད་ཡོད། ཁོ་རང་ཆ་བཞག་པ་ཡིན་ན་1932ལོ་ལ་ཡ་རྒྱ་ནག་གོ་མིན་ཏང་གི་སྲིད་གཞུང་གི་རྒྱབ་སྐྱོར་ཡོད་པའི་ཐོག་ནས། ཨ་ནི་དེའི་སྐབས་ཀྱི་རྒྱལ་བ་རིན་པོ་ཆེ་ད་ལྟ་ཨ་མདོ་སྟག་རྩེ་གི་ཁུལ་ས་ཁུལ་དེ་ཡོངས་རྫོགས་ཅིག་ཁོ་རང་གི་མངའ་འོག་ལ་འདུག་སེ་ཚུད་པ་རེད། ཀེའུ་ཚང་རིན་པོ་ཆེ་མཆོག་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཀྱི་ཐོག་ལ་ཡ་གསང་བ་མང་པོ་ཞིག་གནང་ཡག་ཐབས་ཤེས་གནང་རེད་དེ། ཡིན་པ་ཡིན་ནའི་འདི་ཆ་ཚང་ལོ་གཅིག་མ་པུ་ཧྥང་གིས་ཤེས་རེད། མ་པུ་ཧྥང་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་ཆབ་སྲིད་དང་ཆོས་གཉིས་ཀའི་གི་ཐོག་ནས་ག་ཚོད་ཀྱི་གནད་འགག་ཆེན་པོ་ཡིན་པ་དེ་ཤེས་ཀྱི་ཡོད་དུས་ཙམ་ལ་ཡ། ཨ་ནི་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་ལྷ་ས་ལ་ཕེབས་ཡ་ལ་མ་ཕེབས་གོང་ལ་ཡ། ཨ་ནི་ཁོ་རང་གིས་དངུལ་མང་པོ་ཞེ་པོ་ཅིག་ཅིག་འཁྱེར་ཤོག་ཟེར་ཡ་གི་འདུན་པ་བཏོན་པ་རེད། དང་པོ་དེ་ཁོ་རང་སྒེར་གྱི་ཨ་ནི་དངུལ་ད་ཡང་འབུམ་1འདུག་ཅིག་འཁྱེར་ཤོག་ཟེར་འདུག་ཅིག་དགོས་མཁོ་བཏོན་པ་རེད། གཉིས་པ་དེ་ཟི་ལིང་གཞུང་ཁོ་རང་གིས་འབུམ་3འཁྱེར་ཤོག་ཟེར་ཡང་དགོས་པ་བཏོན་པ་རེད། དེ་ནས་སྐུ་འབུམ་དགོན་པ་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13གྱི་ཨ་ནི་དག་པའི་གི་ཨ་ནི་ཅ་ལག་དེ་འདྲའི་ཁ་ཤས་ཤིག་བཞག་དགོས་ཀྱི་ཡོད་པའི་འདུན་པ་དེ་འདྲས་བཏོན་གནང་འདུག་འདི་ཡིན་དུས་ཙམ་ལ་ཡ་དངུལ་ཕོན་ཆེན་པོ་དེ་འདྲ་ཞིག་ཡིན་དུས་ཙམ་ལ། ཨ་ནི་འདིའི་གྲ་སྒྲིག་བྱེད་ཡ་ལ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་དུས་ཙམ་ལ་ཡ། ཨ་ནི་རྒྱལ་བ་སྐུ་ཕྲེང་13པ་གི་ཡང་སྲིད་ཨ་ནི་1936ནས་ཧ་གོ་བ་རེད་དེ། ཡིན་ནའི་39བར་དུ་འགོར་ཡ་རྒྱུ་མཚན་འདི་ག་ཟེར་རེད། སྐབས་དེ་དུས་ཙམ་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་4ཕེབས་ཀྱི་ཡོད་རེད། ཨ་ནི་འདི་བྱས་རྗེས་དེ་འདྲའི་དངུལ་མང་པོ་ཞིག་ཕོན་ཆེན་པོ་ཞེ་པོ་ཅིག་དགོས་པའི་གི་དགོས་པ་བཏོན་ཡོང་དུས་ཙམ་ལ་ཡ། ཨིན་ཇི་གི་ད་མ་བཟོ་ན་ད་བྷི་ལེག་མེལ་བྱེད་པའི་སྐབས་ཙམ་ལ་ཡ། ཨ་ནི་ལོ་གཅིག་དང་ཕྱེད་ཀ་ལྷག་ཞིག་རྒྱལ་བ་རིན་པོ་ཆེ་སྐུ་འབུམ་དགོན་པ་ལ་འཛུལ་ཞུགས་ཞུ་དགོས་ཁེལ། དེ་དཀའ་ངལ་འདི་གས་དེ་ག་འདྲ་སེ་རེད་ཟེར་བ་ཡིན་པ་ན། སྐབས་དེ་དུས་ཙམ་ལ་ཡ་དངུལ་མང་པོ་འདི་གས་མང་པོ་ཞེ་པོ་ཅིག་ཐབས་ཤེས་བཏང་དགོས་ཀྱི་ཡོད་པ་དེ། ཨ་ནི་ས་ཁུལ་དེ་ཚོ་ལ་ཡོད་པའི་གི་ཨ་ནི་ཁ་ཆེ་འདི་གས་དེ་སྐབས་དེ་དུས་མེ་ཀ་ལ་ཡ་འདུག་ཅིག་མཆོད་མཇལ་ལ་འགྲོ་གི་ཡོད་རེད། ཁ་ཆེ་གི་འབྱོར་ལྡན་པ་ཚོས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ནང་མི་དེ་གས་དེ་ལྷ་ས་བར་དུ་འདུག་ཅིག་ཕེབས་སྐྱེལ་ཞུ་ཡ་ལ་རོགས་པ་ཞུ་གི་ཡིན་ཞེས་བྱས། ཨ་ནི་སྐབས་དེ་དུས་ཙམ་པ་ལ་འདུག་ཅིག་ཞུ་གནང་གྲུབ་པ་རེད། དེ་བྱས་རྗེས་ཨ་ནི་ཞུ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་ལྷ་སར་ཕེབས་པ་དེ་ཨ་ནི་1939གི་དབྱར་ཁ་ལ་ཞུ་ནས་འདུག་ཅིག་ཕེབས་པ་བྱུང་བ་རེད། མ་ཕེབས་གོང་ལ་ཡང་བསྐྱར་ཨ་ནི་མ་པུ་ཧྥང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ཕེབས་སྐྱེལ་ཞུ་ཡ་ལ་ཨ་ནི་དངུལ་མང་པོ་ཞེ་པོ་འགྲོ་གི་འདུག་ཟེར། ཡང་བསྐྱར་ད་ཡང་5000ཨ་ནི་འཁྱེར་ཤོག་ཟེར་འདུག་ཅིག་ཡང་དགོས་པ་བཏོན་པ་རེད། ལེ་ཚན་འདིའི་ནང་ལོགས་ལ་ཡ་མཚན་པའི་གནས་ཚུལ་གཉིས་ཤིག་ཞུས་པ་ཡིན་པ་ན། ད་ཨིན་ཇི་གི་ཐོག་ཞུས་པ་ན་fun fact། དང་པོ་འདི་རྒྱལ་བ་རིན་པོ་ཆེ་དེང་སང་བཀའ་སློབ་མང་པོ་ཅིག་ནང་ལོགས་ལ་ཨ་ནི་ངེད་ཀྱིས་འདུག་ཅིག་མཇལ་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་ང་ཡང་སྲིད་ཆུང་ཆུང་སྐབས་ལ་ཡང་སྲིད་ངོས་འཛིན་བྱེད་མཁན་དངོས་གནས་དེ་མ་པུ་ཧྥང་རེད་ཟེར་བྱས་འདུག་ཅིག་བཀའ་སློབ་དེ་འདྲས་འདུག་དེ་སོང་ཙང་དེ་ཡང་ཡ་མཚན་པོ་གཅིག་རེད་ཤག་དེ་ནས་གཉིས་པ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་ལྷ་ས་ལ་ཕེབས། བོད་ས་ཤོར། ཨ་ནི་བཙན་བྱོལ་ལ་ཕེབས་གྲུབ་པའི་རྗེས་ལ་ལོ་ད་50རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་University of California། ཨ་ནི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་པོ་ནང་ལོགས་ལ་ཕེབས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་རིགས་བུ་མོ་ཅིག་འདུག་ཅིག་མཇལ་ཁ་གནང་ཤག་རྒྱ་རིགས་བུ་མོ་དེ་སུ་རེད་ཅེས་ཞུས་པ་ཡིན་པ་ཡིན་ན། མ་པུ་ཧྥང་གི་སྤུ་གུའི་སྤུ་གུ། Granddaughter of Ma Pufang། ཨ་ནི་དེ་གི་མོ་རང་ཨ་ནི་ངེད་ཀྱི་སྤོ་ལགས་མ་པུ་ཧྥང་རེད་ཞེས་མོ་རང་འདིར་ཞིག་ངོ་སྤྲོད་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་མོ་རང་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་མཇལ་ཁ་འདུག་གནང་ཟེར་ཞེས་ཞུས་ཤག་ཞུས། དེ་དེ་རིང་གི་ང་ཚོ་ལེ་ཚན་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།